བཟང་། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་རང་ཉིད་བདེ་པོ་ཡིན། ཨ་ནི་ད་དེ་རིང་མི་ཚོ་བསམ་པ་བསམ་གྱི་ཡོད་ཀྱི་རེད་ཨ། ད་ག་རེ་ཁོང་ཚོ་གཉིས་ཀྱི་བརྙན་ཐུང་ག་རེ་ཅིག་གཟིགས་ཀྱི་ཡོད་ན་རོ་དྲན་གྱི་ཡོད་ཀྱི་རེད་ཨ་ཡ། ད་ང་རང་ཉིད་དམིགས་བསལ་འདི་གང་དགོས་ཅིག་མེད་ལས་ར། ད་ཡུ་ཊུབ་བཟོས་ག་དམིགས་བསལ་འགྲོ་ད་འདི་འདྲ་མེད། ཡིན་ནའི་ང་དེ་ག་ཞིག་ད་མཇལ་ག་ཅིག་མཉམ་དུ་ད་ཁ་ལོ་ལཱ་སི་ཊི་འགྲོ་ལབ་རེད། རེད། ད་ལཱ་སི་ལཱ་སི་ཊི་ཊེབ་འགྲོ་རེད། ད་དེ་རིང་ལཱ་སི་ཊི་བི་ཌི་ཡོ་འགྲོ་རེད། འགྲོ་བྱས་ནས་འོ་འདི་གི་ད་དེ་རིང་གི་སེམས་པ་ནང་ལ་ཞུ་ཉོབ་དེ་ཞུ། ཨ་ནི་འོ་འདི་ག་ཅིག་དེ་ཞིག་བཤད་དགོས་བསམ་སོང་ར། ཚོར་སྣང་ག་རེ་ཚོར་བ་ད་ང་རང་ག་ཅི་ཡ། ད་ཚོར་བ་ཅིག་བཤད་དགོས་བསམ་སོང་། ཨ་ནི་ད་ད་འདྲེ་འགྲོ་འགྲོ་ཡོད་ར་ཡ། འོད་ཉོབ་གི་འདུག་ཡ། ཉོབ་པ་ད་འོད་ཉོབ་གི་འདུག་ར། ཉོབ་ན་ཡི་ཁ་ཆེ་བོར་བྱས་ཡོད་མ་ར། ང་ཉོབ་གི་འདུག་ལ་འདྲེ་རོ་ཡོད་ཁ་ལས་ཀ་བྱེད་ག་མ་བཏང་ན་ནི་ར། ཡོང་གི་མ་ར། ལས་ཀ་བྱེད་ག་འགྲོ་དགོས་ཡོད་ར་ཡ། མ་འགྲོ་དེ། མ་འགྲོ་ལ་ནི་མ་འགྲོ་ལ་ཡོད་མ་རེད་ཡ། འགྲོ་དགོས་ཡོད་མ་རེད། ཡིན་ནའི་ད་ཁ་ལོ་རེད། ད་ལོ་གཅིག་རིང་ང་ཤུགས་རྒྱག་རེད། ཨ་ནི་ཉི་མ་རྟག་པར་ཁ་འབྲེལ་ཡ་ཞིག་འགྲོ་ར། ཉི་མ་རྟག་པར་སེམས་པ་སྐྱོ་ལོ་ཆེན་བསྡད་དེ་འོ་ར། ད་ལོ་གཅིག་གི་རྗེས་ལ་ཨ་ནི་ང་རང་གཉིས་ད་ལའིཕ་ཊའིམ་མ་ཤི་བར་དུ་ང་རང་མཉམ་དུ་ཡོད་ཡ། ད་མགྱོགས་པོ་ཤི་ན་ཡང་མཉམ་བསྡད་རང་མར་མ་ཤི་ཡང་མ་ཤི་ན་ད་ཡང་ང་རང་གཉིས་ལཱ་སི་ཊིང་ཡག་པོ་བསྡད། འོ་འདི་རྣམ་པ་ཚོ་ཀུ་ཅི་ང་རང་གཉིས་ད་ཁོ་ལོ་གཅིག་གི་རྗེས་ལ་མར་ཐོན་གྱི་ར། རྣམ་པ་ཚོ་སྨོན་ལམ་ག་རེ་རྒྱག་རོགས་བྱེད་ལབ་ན་ང་རང་གཉིས་ཡོད་ཡ། ད་ལའིཕ་གཞི་ནས་ད་སི་ཊར་ཊི་བྱེད་དགོས་རེད། ད་ང་རང་གཉིས་ཀ་མཉམ་དུ་བསྡད་ག་ལའིཕ་གཞི་ནས་ད་ང་ཚོ་སི་ཊར་ཊིང་ནས་ལོ་གཅིག་ནས་སི་ཊར་ཊི་བྱེད་དགོས། འོ་འདི་གི་རྣམ་པ་ཚོ་གིས་ད་ང་རང་གཉིས་ལ་སྨོན་ལམ་ག་རྒྱག་ཡོད་ན་ཨ་ནི་ང་རང་གཉིས་ཚེ་རིང་པོ་བསྡད་ཤོག་ལབ་ནས་སྨོན་ལམ་རྒྱག་རོགས་བྱེད་ལབ་ར། ཁ་ཅིག་ན་ད་ང་རང་གཉིས་ད་མི་ཚེ་སྐྱེལ་བ་ར། ད་གཞི་ནས་མི་ཚེ་སྐྱེལ་གི་ད་སི་ཊར་ཊིང་རྩ་བ་དང་མ་སོང་ད་གཞི་ནས་བཙུགས་དགོས་རེད། ད་ང་རང་གཉིས་ཡ་མེ་ཏོག་དང་མ་སོང་གཞི་ནས་བཏབ་དགོས་རེད། ད་ང་རང་གཉིས་ཡ་ལོ་གཅིག་གི་རྗེས་ལ། ད་འོ་འདི་ད་སྐད་ཆ་མང་པོ་མ་ཐོག་ཕྱིན་ནས་ཡ། ད་དེའི་འབྲེལ་ལ་འོད་ཉོབ་གི་འདུག་ར། ཉོབ་ན་ཁ་ཅིག་ད་ཉི་མ་རྟག་པར་འདིར་སེམས་པ་སྐྱོ་ནས་བསྡད་ན་ཉོབ་གི་འདུག་ར། ད་ཨ་ནི་གཅིག་གང་ལ་འདྲེ་འགྲོ་འགྲོ་ཡོད་དུས་སྐབས་སུ་ང་གཉིས་ཡ་གཅིག་ཡོད་ད་གཅིག་ཁ་ལོར། སོ་ཊེམ་པར། ཁ་ལོར་ད་རླུང་ཟ་ཡ་འགྲོ་ད་གཅིག་སྐད་ཆ་ཆུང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 ་རླུང་ཟ་ཡ་འགྲོ། འདྲེ་རང་ཡང་རྟག་པར་འོ་འདི་ཡོད་པ་འགྲོ་འགྲོ་སྐབས་སུ་ཡ་གཅིག་རླུང་ཟ་ཡ་འགྲོ་འདི་རླུང་ཟ་ཡ་འགྲོ་ཡོད་མ་རེད། ད་སྤྱིར་བཏང་གི་ཡ་ང་ཡང་རླུང་ཟ་ན་ང་རང་ཀོན་ཊོལ་བྱེད་རེད། ཁོ་རླུང་ཟ་རླུང་ཟ་ཡོད་མ་རེད། ད་ཁོ་རང་མ་རབས་ཚ་འདུག་ང་འོ་ཁོང་ཁྲོ་ཟ་འདི་ཡ་འདྲེ་འགྲོ་འགྲོ་ཡོད་ད་བསམ་བློ་སོ་སོ་ཡི་ཉོབ་མི་གཞན་པ་ཡི་ཉོབ་བཅུག་ཁ་ཕྱི་བཅུག་ཡ་རེད་ཡ། ད་དགོང་དག་ལ་ཚ་ཚ་ད་སྐད་ཆ་ཚ་ཚ་ད་འདི་བུ་མོ་འགྲོ་དེང་སང་སྡུག་འགྲོ་ཤི་ཁོ་ཡ། བུ་མོ་འགྲོ་ཆ་ཤི་ཡ་དངོས་གནས་ཆ་ཤི་ཁེ། དངོས་གནས་ཆ་ཤི་བུ་མོ་འགྲོ་ཆ་ཤི་ཁེ། དངོས་གནས་རང་འོ་འདི་ཡ་འདི་ཅིག་འགྱུར་བ་བཏང་བ་ཁྱེད་རང་ཡ། ད་འགྱུར་བ་བཏང་ཡ་ད་འདྲ་མི་འདྲ་ལས་ཡ། ཁྱེད་རང་འགྱུར་བ་བཏང་བ་དངོས་གནས་ནས་ཤེས་འདི་མ་བྱེད་དངོས་གནས་ནས། ད་རྗེས་མ་མ་འོངས་པ་ད་ཨ་ནི་གཞི་ནས་ད་ལའིཕ་སི་ཊར་ཊི་བྱེད་དགོས་རེད། ཉི་མ་རང་ ད་ང་ས་ད་དེ་རིང་ཡ་ད་དེ་རིང་བི་ཌི་ཡོ་ལཱ་སི་ཊི་རེད་ད། ད་རྣམ་པ་ཚོ་མཐོང་དུས་ཙམ་པ་ལ་ད་ཏ་རིག་11་ལ་བི་ཌི་ཡོ་མཐོང་གི་ཡོད་རེད་ད། ངས་ཡ་ཅི་ང་ཏ་རིག་11་ལ་ང་འགྲོ་ཡ་རེད་ད། དེར་ངས་ད་ལྟ་ཏ་རིག་10་གི་དགོང་དག་ད་ཁ་ལག་ཟ་ཟ་འགྲོ་རེད། ཆུ་ཚོད་9་པ་འགྲོ་རེད་ད་ད། ཨ་ནི། ད་ཏིས་ལེ་ཏིས་ལེཊ་ལེས་དྲིན་ཅན། འོ་འདི་ཁ་ལག་ འོ་འདི་གི་ཨ་ནི་ད་ད་ལྟ་སུ་ར་ཏ་རིག་10་དགོང་དག་སུ་ར། ཨ་ནི་ཏ་རིག་11་དགོང་དག་ཆུ་ཚོད་10་པ་སོང་ང་ཐོན་འགྲོ་ཡིན་པ། འོ་འདི་གི་ད་དེ་རིང་ད་འདྲེར་ང་གཉིས་ད་བི་ཌི་ཡོ་ལཱ་སི་ཊི་ཆགས་འགྲོ་གི་འདུག་ར། དེ་ད་ང་གཉིས་བི་ཌི་ཡོ་དེ་ན་བཟོས་ནས་བཞག་འཇོག་དེ་ན་ཡོད་ཡོད་རེད་ད། ད་རྗེས་ལ་ག་ལེ་ག་ལེ་རེད། ཁ་ཅིག་ལ་ན་བི་ཌི་ཡོ་དེ་ཚོ་ཁ་ཐུག་ཁ་ཐུག་བླུག་མ་ཐུབ་ཡ་ཞིག་ང་ཚོ་བི་ཌི་ཡོ་གཅིག་ཉི་མ་རྟག་པར་འགྲོ་གཅིག་བླུག་དེ་ན་ནི་རེད་ཡ། ཉི་མ་རྟག་པར་ཡོང་མ་ར། འོ་འདི་གི་ད་ང་ཚོ་ག་རེ་བྱེད་དགོས་ལབ་ན་ད་མེ་ཇོ་རི་ཊི་དོ་ད་ཉི་མ་གཉིས་གཉིས་གེབ་འདྲ་བོ་བྱེད་ཀྱི་ཡོད། ད་དེ་རིང་བླུག་ན་སང་ཉིན་མ་བླུག་གནངས་ཉིན་ག་བླུག་ཨ་ནི་འདྲ་བོ་བྱེད་ཀྱི་ཡོད། ང་གཉིས་གུང་སེང་ཡོད་ཡོད་སྐབས་སུ་མཉམ་དུ་ཡོད་ཡོད་སྐབས་སུ་ལ་ད། ད་བི་ཌི་ཡོ་ཁ་ཤས་དོ་ཡང་ཅིག་གལ་ཆེན་པོ་འདྲ་བོ་ཞིག་དེ་རིང་ལ་བླུག་སང་ཉིན་རང་བླུག་དགོས་ཁེག་དོ་ཡང་། ཁ་ཤས་ཁ་ཤས་ཡང་མཚམས་མཚམས་དོ་ཨ་འདྲ་འདྲ་བླུག་དོ་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་བི་ཌི་ཡོ་དེ་བླུག་རོགས་བྱེད་ད་ལབ་ན་ཡང་ཡང་མགྱོགས་པོ་ཅིག་བླུག་དགོས་ཁེག་འདུག་ཨ་འདྲ་འདྲ་བོ་ཆགས་འགྲོ་དོ། འོ་འདི་གི་ད་ན་བི་ཌི་ཡོ་ཁ་ཤས་ཅིག་ད་བཟོས་ནས་བཞག་བཞག་ཡོད་རེད། འདི་ཚོ་རྗེས་ལ་ག་ལེ་ག་ལེ་ར། རྣམ་པ་ཚོ་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན་ར། ཨ་ནི་ད། ད་འདྲེར་སང་ཉིན་འདྲེར་ར་ཡ། ད་འདི་པ་ལང་འདི་ག་ང་རང་ཅོག་པོ་ཉར་བསྡད་འོ་ར་ཡ། གལ་མ་ད་དྲང་ང་དྲང་པོ་བཤད་ད། མཚམས་མཚམས་ང་རང་བསམ་བློ་འཁོར་འདུག་ད། ང་གཅིག་པུ་ཅིག་ནི་མ་རེད། འཛམ་གླིང་འདི་ན་ན་ད་ཅིག་སོ་སོ་སྐྱེ་དམན་ཡིན་རྒྱུ་དང་ང་གཅིག་པུ་ཅིག་ནི་མ་རེད། ང་ཁ་ཅིག་ནི་ཉོབ་པོ་རེད་འགྲོ་བསམ་གི་འདུག་ད་ར། ཡང་ཏུ་བསྡད་དེ་ར་ད། བསམ་མེད་འཇོག་ཡ། ཁ་ཚེ་ཉི་མ་གཉིས་གསུམ་སྔོན་ནས་བསམ་མེད་འཇོག་ད་འདྲེར་མཉམ་དུ་ད་མཉམ་དུ་བསྡད་ད་ཉི་མ་གསུམ་མ་གཏོགས་མི་འདུག་ད་ཉི་མ་གཉིས་མ་གཏོགས་མི་འདུག་ད་ཉི་མ་གཅིག་མ་གཏོགས་ལྷག་མི་འདུག་དྲན། སེམས་པ་འདི་བསམ་ར་ཡང་སེམས་པ་ནི་གཅིག་ཁ་ལོག་ར་ད། ཨ་འདྲ་རོ་སླེབས་འགྲོ། སེམས་པ་འདི་ཉོབ་ཏོ་འགྲོ་དང་ཨ་འདྲ་རོ་ཆགས་འགྲོ་འདི་ར། ཨ་ནི་སྐད་ཆ་ཆུང་ཆུང་ཞིག་ལབ་ར་ལམ་སང་ད་གུ་སུ་དོག་པོ་ཆགས་ཡ་ཅོ་ཨ། སེམས་པ་ར་གུ་སུ་དོག་པོ་འགྲོ་ཆགས་ར། ཨ་ནི་ཨེ་འདྲ་འདྲ་ཆགས་འདྲ་བྱས་ད་བྱས་ཙང་ང་ཏིས་ཅིག་ཡ་ཡ་སེམས་པ་ཁྲ་ཆགས། ད་སེམས་པ་ཁྲ་བ་ད་ཆགས་ཡོད་ཀྱི་རེད། ང་ཧ་མ་སོང་ད། ཡིན་ན་རླུང་རྟ་ད་རང་འཇགས་རེད་ད་ལོ། འདྲེར་གྱི་ང་འདྲེར་གྱི་ད་འདྲེར་གྱི་ང་ད་རླུང་ཚང་ལོ་གོ་ད་དེ་དེ་མཐོང་གོ་ད། ང་ནི་འདྲེར་མོ་རང་ད་ཡང་ཧ་མ་ཚང་ཏོ་ཁ་ཡིན་ད། ཤོག་ར་ནག་གི་ས་ངའི་འདི་ག་ས་ང་ཧ་གོ་ད། ང་རླུང་རྟ་ཚ་བོ་ཡོད། རླུང་ཚ་བོ་མེད་ལ་ངོ་མ་ད་རྣམ་པ་ཚོ་ཚང་མ་རླུང་ཚ་བོ་ཡོད་ར། ཡིན་ན་བས་ངའི་རླུང་ལམ་སང་ཀོན་ཊོལ་བྱེད་ནི་ངའི་ཁོ་རང་ལ་ཡང་མ་ཧྥི་བྱེད་སྐོར་དང་གོ་ད་ལོ། ངས་ལབ་མི་ ལ་ཡུ་ཁོ་རང་མི་འདུག་སྡོམ་མ་ཤེས་ད་འདྲེར་མིང་གི་ལ་ཡང་ནོ་མ་ཤེས་ད་ཨར་མ་ཤེས་ད། ཨར་མ་ཤེས་འདྲེར་ཨར་མ་ཤེས་ད། སྡོམ་ཡོད་ཚོགས་ད། སྡོམ་ཡོད་ད། ཨེ་ན་ཁ་སང་ང་ཅི་བི་ཌིའོ་མཐོང་སོང་། འདྲེར་ང་ཅི་ད། འདྲེར་ང་ཅི་ཁ་སང་ཆུ་བ་གོན་འདི་ག་ཅི་བི་ཌིའོ་མཐོང་སོང་། དེ་ཞོགས་ཀས་འདྲེར་ལ་ང་ལས་ར་ང་གཉིད་སད་ཟེར་ང་སེམས་པ་གཏིང་ནས་སྒྱུ་མ་ཤོར་འདོད་ད། ངས་ཏིས་ཟེར་གར་ཆུ་འདུག་ལྟ་བསྡད་པ་ཡ། ངས་རྗེས་ལ་སོང་ངས་རྗེས་ལ་ང་རླུང་སྒྱུ་མ་ཟེར་རླུང་ཟ་ཡ་མར་ད། མོ་དེ་དེ་ཁ་ཅིག་ལབ་དགོས། རྣམ་པ་ཚོ་ལབ་ད་སི་ཊར་ཊིང་ལ་མོ་སྐད་ཆ་ཅིག་ལ་དེ་དེ་མོ་གོ་ལེ་ར་ཕྱི་ལོགས་སོ་ཕ་ག་ལ་ཉལ་བསྡད་ཤིག་ད། ཚེ་ན་ང་རང་ཁུ་འགྲོ་ར། དེ་དེ་ཆུ་ཚོད་12་30་རེད། ཆུ་ཚོད་11་དང་ཕྱེད་ཀ་ཡོད་སོ་རེད་ད། ངས་འདྲེར་ཡར་བླངས་ར། ངས་ནང་ལོགས་འདྲེར་ནང་ལོགས་ཉལ་ལེན་ར། ཨ་འདྲ་ཅིག་ང་ཊོ་ལེ་ཊི་འགྲོ་འདྲ་ཅིག་ཚུར་ལེན་དེ་ར། གཉིད་ཤོར་མི་འདུག་ད། ང་ཊོ་ལེ་ཊི་ཚུར་སླེབས་ཚར་དེ་ར་མོ་རང་ཊོ་ལེ་ཊི་འགྲོ་ཟེར་ར། གཅིན་པ་བཏང་འགྲོ་དགོས་ཟེར་འགྲོ་ཟེར་ར་ཚུར་སླེབས་ཟེར་ར་སྐད་ཆ་སྐོར་བཤད་མ་སོང་། མོ་རང་ཁོ་རང་ཁ་སྐད་ཤེས་པས་ང་སྐད་ཤེས་པས། ག་རེ། ཡག་པོ་མ་བྱས་ཚུར་སྐད་ཤེས་མ་སོང་། ཁོ་རང་ཡག་ཕ་ཡག་ང་སུ་རུམ་ཕྱི་ལོགས་སོ་ཕ་ནས་ནང་རུམ་ནས་ཉལ་བཅུག་ངེས་ཟེར། ཉལ་བཅུག་ངེས་ཟེར་འདི་ར་དང་འདི་ར། ཉལ་བཅུག་ངེས་ད་བྲེལ་རེད། མ་རེད་ནང་ལོགས་མ་ད། ང་སོ་ཕ་ང་ཉལ་དུས་ཡ་རིན་སེན་ཉོར་ད་ཁ་ཅིག་ལ་ང་ཆུ་ཚོད་11་རེད་མ་རེད་ཤི་ར་ཉལ་དེ་ར་གཉིད་ཤོར་ཤི། ཨ་ལམ་དེ་ཡ་གཉིད་ཤོར་ག་ཤི་ན་ཚ་རེད་བསམ་ངས་ཆུ་ཚོད་12་ལ་ཡང་ངས་ཁོ་ལ་ཡ། ཧེ་པི་བར་ཐི་ཌེ་ལབ་ནས་ཡང་ཝིཤ་བྱེད་ག་དེ་ཝིཤ་བྱེད་བར་མི་འདུག་ཁོ་རང་རླུང་ཟ་སྐད་ཆ་མ་བཤད་འགྲོ་བྱེད་ད་མིག་དོག་པ་ཨེ་འདྲ་བ་ཞིག་ལྟ་ཉ་ཨེ་འདྲ་ལྟ་ཉ་བྱེད་འདུག་ཨ་ནི་ང་ཡི་སྐད་ཤེས་མི་དྲང་པོ་ཤོག་ང་རང་ནི་སྙེ་མ་ནས་དེ་ཡོད། རླུང་ཟ་དུས་ཡ་སྐད་ཆ་མ་བཤད་བྱེད་འདྲ་འགྲོ་བྱེད་ཡོད་རེད་ཡ། ད་ཡིན་འདིར་ད་ཡ་དྲང་པོ་ཤོག་ལ་རླུང་ད་ཚ་བོ་རེད་ད། ཡིན་ནི་ང་ཡག་ག་རེད་ད། སྐད་ཆ་བཤད་ང་དྲང་པོ་ཤོག་ཁོ་རང་ཤེས་མ་ཁོ་བུ་མོ་འགྲོ་བར་བྱེད་སྟངས་འདུག་ད་ཡ། དངོས་གནས་ནས་ཡིན་པ་ཆ་ག་རེ་ཡིན་པ་ཆ། ཐེངས་ཁ་ནས་ལབ་ད། འོ་འདི་གི་ཡོང་མ་ད་ཅི་དང་གི། ཡ་བི་ཡ་ཡ་ཡོད་འབྱོར་ཏེ་ཡུ་ཊུབ་བི་ཌིའོ་གཟིགས་གི་གཟིགས་གི་རེད་ཡ། ཨ་རེ་ཡུ་ཊུབ་པ་རྒྱལ་ཡོད་ར་ཧོ་ཡ། འོ་འདི་འགྲོ་སྐོར། ཞིན་ད་ཡང་ཁ་བ་གི་མི་ཁ་ཤས་ཡང་ཉིན་གཅིག་གཅིག་གི་ད་ཨ་རེ་འདི་ཡང་བི་ཌིའོ་བཟོས་འགྲོ་ད་འདི་དེ་ལས་ཡང་འཁྲུག་པ་ཡོད། ང་གཉིས་རྩེད་ཅིག་དང་ང་གཉིས་ཀ་ཅིག་རྩེད་བྱས་ཅིག་དང་། སྤུ་གུ་ཆུང་ཆུང་ཡོད། རྩེད་བྱས་ཅིག་དང་རྩེད་བྱས་གང་ཚ་རྫུན་མར་དང་གཅིག་ཆོ་མི་འཇུག་དེ་ན་རྩེད་རྫུན་མ་འགྲོ་བྱས་དང་། འདི་འདི་འདི་རྩེད་མང་ཤོས་ལ་དང་ཆུ་ཚོད་ག་ཚོད་ལྷག་གི་ལ་རླུང་བསྟན་དང་མང་ཤོས་ལ་ཆུ་ཚོད་ག་ཚོད་ལྷག་གི་ལ་ག་ཆུ་ཚོད་1་2། 1་2་རྗེས་ལ་འགྲོ། ཨེ་འདི་རྗེས་ལ་ཚར་ཡང་གཅིག་འདྲེ་གཅིག་གཅིག་འཇོག་ལང་ར་གཅིག་གཅིག་གི་མོ་ཤོར་འདྲེ་ཡ་ཅོ་ཡ། འདྲེ་ཀ་ཅི་ལ་འདྲེ་ཀུ་ཅི་འདྲེ་ཀུ་ཅི་ལ་ལེ་མེ་ལེ་ལེ་མེ་ཨ་མ་ཤ་ང་ལ་འགྲོ་ཧ་ཡ་ང་ད་ཡེ་ཤེས་ཡ་གཡོག་པོ་འགྲོ་ཤ་ཡ། ང་གི་མོ་ཤོར་འདུག་ཡ། ཨ་ཡ་འདྲེ་ལ་ཡ་བུ་མོ་འགྲོ་བུ་མོ་འགྲོ་བྱེད་ཀྱི་ཚོར་མ་ཤེས་ལོ། ཨ་ནི་ཡང་འདྲེ་ལ་ཡ་བྱེད་སྟངས་དེ་སྤུ་གུ་ཆུང་ཆུང་འགྲོ་བྱེད་ཐོག་ཡ། ད་ང་ཚོ་ནི་ད་མང་མང་ཤིབ་ཤིབ་ཤིབ་བྱེད་ད་ས་2018་ནས་དགའ་བོ་ཆགས་ནས་ད་ནི་ད་ལྟ་བར་དུ་ཤིབ་ར། ཉི་མ་དེ་ཚོ་ད་ཨ་མ་མེ་ཇར་ཚ་ཉེ་བོ་བྱེད་ཨ་ཕྱིར་ང་ལ་དེ་སེམས་མི་རྒན་ཚ་ཉེ་བོ་བྱེད། ད་ལྟ་མཉམ་ཤིབ་ཤིབ་ར་ང་མི་རྒན་ཚ་འདུག་བས་འདི་ད་མི་འདུག་སྤུ་གུ་རུ། ཝེ་ད་སྤུ་གུ་མ་ད་ལོང་མ་ཤོད། མ་ཤེས། ཨ་ནི་འོ་ནི་འདི་རེད་ད་འདྲེ་འདྲེ་ར་ཨ་ནི་ཉོབ་སྟེ་ཤ་ད་ཐེ་ག་རང་འགྲོ་རེད་ད་ཨ་ནི་ཉིན་ཐུང་ཐེ་ག་རང་འདི་ཡོད་མ་ར་དམིགས་བསལ་རོ་འདི། ད་དེ་རིང་ད་ལཱ་སི་རེད། འདྲེ་རང་མཉམ་དུ་བསྡད་ད་ཨ་ནི་སང་ཉིན་ད་སང་ཉིན་མིན་ད་རང་ད་ཏ་རིག་11་ལ་ཐུང་གོ་ར། ང་ཚོ་བི་ཌིའོ་དེ་ད་ཏ་རིག་10་ལ་ལེན་གོ་ར། ང་ཏ་རིག་11་གོ་ན་ཆུ་ཚོད་10་དང་ཕྱེད་ཀ་སོགས་འགྲོ་ར། ཨ་ནི་ཏ་རིག་12་ཀྱི་ཞོགས་ཀའི་ཆུ་ཚོད་7་པ་བ་ཅིག་ངའི་གནམ་གྲུ་རེད། སྦེང་ལོར་ནས་ལྡི་ལི། ལྡི་ལི་ཏ་རིག་12་ལ་ལྡི་ལི་འདུག་ར། ཨ་ནི་ཏ་རིག་13་གྱི་ཞོགས་ཀའི་ཆུ་ཚོད་ག་ཚོད་ཆུ་ཚོད་10་དང་སྐར་མ་15་རེ་ཅིག་ག་ཅིག་གནམ་གྲུ་རེད། ཨ་ནི་ལ་དྭགས་འགྲོ་རེད། ཨ་ནི་དེ་རྗེས་ལ་ད་ང་ཏ་རིག་13། རེ་བོར་ཏ་རིག་13་ལ་རེད་ཤག་འོ་འདི་གི་འདུག་ཨ་ནི་ང་ཏ་རིག་13་ཕར་སླེབས་ར། ཨ་ནི་དེ་རྗེས་ལ། ད་ང་དཀའ་ལས་ཁག་པོ་ད་དྲ་རྒྱ་ག་སླེབས་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་རེད། ལ་དྭགས་སླེབས་ཚར་ན་ད། ཁ་ཅིག་ལ་ན་ད་ཅིག་ལས་ཀ་དེ་འདྲ་མང་པོ་ཐོན་གྱི་རེད་ད། དྲ་རྒྱ་མེད་ས་དེ་འདྲ་འགྲོ་དགོས་ཀྱི་རེད་ད། ད་ཚོ་ད་རྣམ་པ་ཚོ་ལ་ལས་ཡ་ང་ཚོ་ཐོབ་ཐང་ཡོད་མ་ང་ཚོ་ལས་ཆོག་གི་མ་རེད་ད། ཨ་འདི་མཉམ་དུ་ཡ་ཡ་རྣམ་པ་ཚོ་ཀུ་ཅི་ཀུ་ཅི་ཡང་ཁྱོད་ཚོ་གི་ཡང་དབྱེ་བ་དབྱེ་འབྱེད་ཡོད་རེད་ད་ཧ་ཡ། འདྲེ་ང་རང་མཉམ་དུ་མཐོང་ན་ཨ་ནི་ཡང་ལྟ་ཡ་མང་ང་དང་ཡང་ང་གཅིག་པོ་ཡོད་དུས་ལྟ་ཡ་ཉུང་ང་དང་འདྲེ་གཅིག་པོ་ཡོད་དུས་ལྟ་ཡ་ཉུང་ང་ཨེ་འདི་མ་བྱེད་རོགས་བྱེད་ལ་ཡ། ད་ལྟ་ག་ཚོད་ང་ཚོ་ལ་ཡ་རྒྱབ་སྐྱོར་ག་འདི་བྱེད་ཡོད། འདི་ནང་བཞིན་གཅིག་པ་གཅིག་རྐྱང་བྱེད་རོགས་བྱེད་ལ་ཡ་ར་དངོས་གནས་ལ། ད་ག་ཚོད་བ་ལ་དེ་ཡིན། ལ་ཞིག་ཏུ་ད་ག་ལ་བ་མང་ཆེ་ཨེ་འདི་ཆ་འགྲོ་གི་འདུག་ཡ། འོ་འདི་ངས་ལ་ཞིག་ཏུ་ད་བར་བར་ལ་ཞིག་ཏུ་ཡ་བི་རོ་གཅིག་གཅིག་ལ་ཁ་ཁ་ཡོད་ར་ཡ། ད་དེ་རྗེས་ལ་ད་ང་ཕར་སླེབས་སོང་ན་ར། ངས་རྣམ་པ་ཚོ་ལ། རྗེས་ཀྱི་ལ་ད་ཟླ་བ་གཉིས་ཟེར་འདྲ་བོ་དང་། ཡང་དཀྱིལ་མ་དཀྱིལ་མ་དང་བླུག་ཡ་འདྲ་བོ་གལ་སྲིད་རག་ན་ར་ཡང་བླུག་ལོ། ངས་ང་རང་ཨབ་ཌེཊ་ཅིག་སྤྲད་འོ་ཁི་ར་ད་ངས་ཨབ་ཌེཊ་སྤྲད་ང་ད་ཅིག་འབྲེལ་དང་ང་གཉིས་ཅིག་ལོགས་ཀ་བསྡད་ཡོད་ག་སོ་འདི་དཀྱིལ་མ་ལ་དང་ང་གཉིས་ད་མཉམ་དུ་མེད་དེ་ ག་རེ་ག་རེ་མྱངས་སོང་། ཨ་ནི་ག་འདྲའི་ཚོར་བ་སླེབས་སོང་། དེ་ཚོ་ཅིག་ཡོད་ར། འདི་ཚོ་རྣམ་པ་ཚོ་ལ་ངས་རྗེས་ལ་ཤེར་བྱེད་ཀྱི་ཡོད་ཆེ་བ། གལ་སྲིད་ངེད་ཀྱི་བི་ཌིའོ་ཅིག་འདུག་སླེབས་སོང་ན་ར་རྣམ་པ་ཚོ་འདི་བསམ་མ་ལོ། རྣམ་པ་ཚོ་བྲོ་བ་ཡོད་ཤག་བྱས་ལོ། ད་ཨ་འདྲ་འགྲོ་རེད་ད། རྣམ་པ་ཚོ་གལ་སྲིད་ངས་ཨ་ཅི་བི་ཌིའོ་འདི་དངུལ་ག་ཅི་བི་ཌིའོ་དུ་མ་བཏང་ཅིག་དེ་ན་ཡོད་ན་ར། འདིར་ང་གཉིས་ལོགས་ཀ་ཡོད་ཡོད་ང་ག་རེ་ག་རེ་ལས་ཀ་བྱེད་ཀྱི་ཡོད་མེད། ད་ང་སྤྱི་བཏང་གི་ནམ་རྒྱུན་ཁོ་རང་ངས་ག་ཅི་ལས་ཀ་ག་རེ་ཡིན་མེད་དེ་ཚོ་དང་བི་ཌིའོ་གཉིས་གསུམ་ཙམ་འདྲ་བོ་ཅིག་ཡོད་རེད་དོ། དེ་ཚོ་ནི་བྱུང་ན་འདོག་ངས་འདི་ག་ལ་འདི་འོག་ལ་པར་བཞག་འོ་ར། ནི་འོ་འདི་ག་ལ་ཐམ་ནི་ལ་བཞག་འོ་ར། འདི་ག་ལ་བི་ཌིའོ་ངའི་བི་ཌིའོ་ནང་འཛུལ་ར་དེ་ཚོ་ལྟ་དེ་ར། ནི་ཧ་གོ་གི་རེད་ལས་ཡིན་དོ། ང་ག་ཚོད་མྱང་གི་ཡོད་མེད་ཅིག་ང་རང་ག་ཅི་ད་སི་ཊོ་རི་འདྲ་བོ་བྱོས་ར། ཧ་གོ་གི་རེད་ལས་ཡིན་ར། ཨ་ནི་ད་དེ་རིང་ལ་སི་ཊི་འདྲ་བོ་ཆགས་ར། ད་སེམས་པ་སྐྱིད་པོ་མེད་རྒྱུ་འདྲ་བོ་འདུག་ར། རྟག་པར་སྐྱིད་པོ་མེད་མེད་རེད་ད། མེད་མེད་བཀྲ་ཤིས། ང་གཅིག་སྐྱིད་པོ་ཅིག་མ་རག་ཡ། དངོས་གནས་ཅིག་བསམ་བློ་ཡག་པོ་བཏང་ན་ཨ། ང་སྐྱིད་པོ་མ་རག་ཡ། འཛམ་གླིང་འདི་ན་ཆང་ས་རྒྱག་རྒྱུ་ང་ལས་མང་ང་ཚོ་ང་སྐྱིད་པོ་ཅིག་མ་རེད། མི་ག་ཚོད་མང་པོ་ཡོད་རེད། ང་ལས་མི་མང་དང་སྐྱེ་དམན་དང་ལོགས་ཀ་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་དང་ཕྱི་རྒྱལ་དང་ལོ་ལྔ་དྲུག་དེ་འདྲ་དང་སོ་སོ་སྐྱེ་དམན་མ་ཐུག་ཁྱོད་སྐྱེ་དམན་དང་ཁྱོ་ག་མ་ཐུག་རྒྱུ་དེ་འདྲ་ཡོད་རེད་དང་། དེ་ཚོ་སེམས་པ་དེ་འདྲ་ཆགས་དགོས་མ། ང་ག་ཅིག་ཆགས་དགོས་རེད་ཅེ། ད་ང་རང་བསམ་བཏང་བཏང་བྱས་རང་དེ་ཆུང་འདྲ་ཡི་ཅུང་ཡིན་ཟེར། མ་ད་ཅི་ལྟར་ཡོད་ཡ། ཁ་ལོ་རེ་ང་ཚོ་ལོང་ཌི་སི་ཊེན་སི་བཞག་དང་། ལོང་ཌི་སི་ཊེན་སི་བཞག་དང་། ལོང་ཌི་སི་ཊེན་སི་ཡག་པོ་མི་འདུག་ཡ། དྲག་པོ་ཤོག་ར། ང་ད་ཡག་པོ་གཏོང་མ་དྲག་པོ་ཤོག་ཅི་དང་ད་འོང་དེ་ད་འོང་དེ་ནས། ཨ་ནི་ཅི་གང་ལ་ཡ་དེ་འགྲོ་འགྲོ་ཕྱི་ར་ཅི་སྟ་རླུང་སྟོན་ས་རུ་དང་ཅི་སྐྱོ་ར་ད་ནམ་གྱི་རུ་ཕྱི་རང་ཕྱི་དང་དེ་ད་ཕྱི་ས་ར་གོ་རང་མ་ར་ཡ། ད་མིན་ད་ད་ང་ད་ཅི་རླུང་ཚོ་མོ་ད་འོང་དེ་ཕྱི་ས་ར་ཡ་རླུང་ཡ་སྟོན་ན་མ་སྟོན་ན་ཡ་ཁོ་ལ་མ་སྟོན་ན་སུ་སུ་སྟོན་ག་འགྲོ། འོང་དེ་བསམ་ད་ཡ་ར་རྣམ་པ་ཚོ་ཅིག་བ་ལ་ཡིན་གྱི་མི་ཁྲི་རུ་ཆ། ཁྱི་ང་ང་ཚོ་ཁྱི་ནང་ཁྱི་ང་ཟེར་ཁྱི་ལ་རླུང་སྟོན་ཡིན་ནི། རླུང་དེ་སྟོན་མེད་པ། ཨ་ནི་ཡ། ལྐུགས་པ་ཡིན་གྱི་ཁྱི་ལ་རླུང་སྟོན་འགྲོ། ཨ་ནི་དེ་རོ་རེད་ད། ང་རང་ང་ཅི་ད་ལ་ཞེན་ཡ། རླུང་སྟོན་ས་རོ་ད་དེ་དེ་ཧ་གོ་ཤག་མ་རེད། སྐད་ཆ་ས་རང་མ་རེད། ཨ་ནི་མཉམ་ཉལ་དེ་ཡ་ཨ་ནི་ཞེན་ཉན་དེ་མ་སུ་ཅོག་པོ་ཉན་དེ་རེད། ཨ་ནི་ཅིག་ཅིག་ཡོད་ད་འདྲ་མི་འདྲ་ཡོད་ར་ད་ཅི་ཐང་གི་ཡ། ང་ད་དྲང་པོ་བཤད་ན་འོ་འདི་དྲན་འདུག་ང་མན་ད་ང་ཁ་དྲན་འདུག་གས། ད་ང་འགྲོ་ར་སྙིང་རྗེ་འདྲེ་རུ་ད་དེ་དེ་ཅི་དུས་ཚོད་དེ་འདྲ་ཅིག་ལ་དེ་འདྲ་བྱེད་འོ་ལས་ཀ་བྱེད་འོ་རེད། སྙིང་རྗེ་མོ། ཨ་འདྲི་རོ་བསམ་མེད་ཅིག་མོ་སྐོར་ཅན་བསམ་ད་མོ་མྱང་རྒྱུ་འགྲོ་ལས་ཀ་འགྲོ་ཨ་འདྲི་རོ་བསམ་འཁོར་འདུག་འདུག་མ་འདུག་གཞན་པ་ད་ང་གལ་མི་འདུག་ནོ་ནོ་པོ་རོབ་ལེམ། ང་གཉིས་བརྩེ་བ་བརླག་འགྲོ་གི་རེད་ལས་འགྲོ་ད་བརྩེ་བ་མེད་པ་ཆགས་ཀྱི་རེད་ལས་འགྲོ་ད། འདིའི་སྐོར་ལ་ང་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་ཨ་ན་ཞི་ཅིག་སེམས་ཁྲལ་མི་འདུག་ར། སེམས་ཁྲལ་ཅི་ཡང་མི་འདུག་ར། ང་སེམས་ཁྲལ་མེད་གར་འདུག་སྙིང་རྗེ་མོ། ག་ཅིག་གི་ན་མོ་ལ་སྙིང་རྗེ་ཨ་འདྲི་འགྲོ་ཨ་འདི་བྱེད་རག་གི་མ་རེད། ཨ་འདྲི་འགྲོ་བསམ་མེད་ཅོ། སེམས་མ་ང་ཨ་འདྲི་འགྲོ་བསམ་གི་འདུག་མ་གཏོགས་གཞན་པ་དང་ང་གཉིས་གཅིག་བརྩེ་བ་སྡུག་འགྲོ་བརྩེ་བ་སྐྱོ་འགྲོ་ཡ་རི་ལེ་ཤན་ལ་ཡ། ཨ་འདྲི་དང་སེམས་ཁྲལ་དགོས་ར་མི་འདུག་ཨ་འདྲི་འགྲོ་ཆགས་ཀྱི་རེད་བསམ་གི་མི་འདུག་ང་དོ། མ་བསམ་ན་འགྲིག་གོ་ར་ད། ཨ་འདྲི་ད་ཁྱེད་བསམ་གི་མི་འདུག་ར། ཡིན་ན་ད་ཁ་ལོ་བར་ད། གཅིག་གཅིག་ལ་སྐྱོ་ལུགས་བཤད་ས་གཅིག་གཅིག་ལ་སྡུག་ལུགས་བཤད་ས། ནི་དེ་ན་ལ་སོགས་དེ་རླུང་སྟོན་ས་མེད་ར། ཡང་མགོ་བྱང་དུ་བ་བརྡབ་ར་ཨ་ནི་རྨ་འགྲོ་ཆགས་ཀྱི་ནི་དཔེ་བསགས་ཡང་། འོན་ཏེ་ང་དེ་འདི་ར་ཡིན་གྱི་ང་དྲན་གི་འདུག་ར། ཁ་ཅིག་ད་ཉི་ཁྲི་ཉི་ཁྲི་པགས་ཚ་གར་དོ། ནམ་རྒྱུན་མཉམ་ཉལ་བསྡད་འདྲ་བ་ར་ད་གཅིག་གཅིག་ང་ར་གཅིག་པོ་ཉལ་ཡོད་ར་ག་དེ་ཉལ་ཡོད་ལ་བ་ཨ་ནི་ཏོག་ཁྲི་ཁྲི་སྐོར་ཕྱིན་ཉལ་ཡོད་ཨ་ནི་ཏོག་བར་ཕྱིན་སྐྱིད་ཁྲ། ཨ་ནི་ན་ནང་ལ་སྙིང་རྗེ་ང་མཚམས་སུ་མཐོང་དུ་དུ་ལུག་དུ་ཚང་མ་འདྲེ་སྤྲུལ་དེ་བྱི་བོ་ར་ཡ། སྙིང་རྗེ་འགྲོ་བསམ་མེད་བྱ། མོ་རང་དུ་ལུག་སྤྲུལ་ངས་དུ་ལུག་སྤྲུལ་ཅོ་ཅོ་གོ་ཚོ་དུ་ལུག་སྤྲུལ་ཚང་མ་དེ་བྱེད་དེ་འོ་ར། འདི་ཚང་མ་མཐོང་ན་ང་མང་དྲན་གྱི་འགྲོ་བྱེད། མང་བ་ལོ་མང་བ་ལོ་ལ། ཨ་ནི་ད་ ཨ་ནི་འདི་འགྲོ་རེད་ད། གཞན་པ་འདི་འགྲོ་རེད་ད། དེ་རིང་ད་ཏིས་སྐད་ཆ་འགྲོ་བཤད་ད། དེ་རིང་འདི་འོད་ཟེར་ལེ་བོ་ར་ང་ཏིས་ཉན་མེད་སྒུག་བསྡད་ཡིན་པ། འོད་ཟེར་ང་སང་ཉིན་འགྲོ་བྱེད་ར་སང་ཉིན་ཉི་མ་གཅིག་མི་འདུག་མོ་ར། སྒུག་བསྡད་ཡིན་ད་གཅིག་ནི་སྐད་ཆ་འགྲོ་བཤད་ཁ་མ་ ཁ་ལོ་ཉའོ་ར་ནི་ད་ད། འདི་རྐང་པ་སུ་ག་ཅི་རེད། དོང་ངས་རྐང་པ་དྲག་པ་བསྟན། དེ་ཁ་ལོ་ད་ད་དགུན་ཆོས་མ་རེད་ལེ། སང་ཉིན་ཞོགས་ཀས་ཡོད་ར། ཨ་ནི་སང་ཉིན་ཞོགས་ཀས་ང་ད་དགོན་པར་འགྲོ་ཡིན་ར། ཞོགས་ཀས་ཆུ་ཚོད་7་པ་ལ་དགོན་པར་འགྲོ་ཡིན། ད་འདི་ག་ཅི་བི་ཌིའོ་འདི་མཇུག་མ་དེ་ན་ཌི་ཨར་གི་ཟུར་དོ། ང་ད་བཟོས་མེད་དོ་ཌི་ཨར་གི་ཟུར་ང་མ་འགྲོ་བར་དོ། ད་ཨ་འདྲེ་རོ་སང་ཉིན་ད་པེ་ཀིང་བྱེད་རྒྱུ་འགྲོ་ད་ཨ་འདྲེ་རོ་ཏི་ཏི་ཌི་ཨར་གི་ཟུར་དོ། ང་གཉིས་ཀ་ཅི་ད་ལཱ་སི་བི་ཌིའོ་ད་ལཱ་སི་དངོས་གནས་ལཱ་སི་བི་ཌིའོ་བྱོས་ར་ད་སང་ཉིན་ཌི་ཨར་གི་འདི་བྱེད་དོ། ཨོ་འདི་གི་དེ་ནས་དེ་ནས་ཅིག་བྱེད་འོ་ར་ཞོགས་ཀས་ཌི་ཨར་ང་ཆུ་ཚོད་7་པ་ལ་དེ་འགྲོ་ཡ་ཡིན་དགོན་པ་ལ། ང་ཚོ་ཡི་གི་ཕོ་བྲང་ལ་འགྲོ། དེ་རིང་ཨ་རག་བོ་ཊལ་ཕྱེད་ཀ་ཉོས་པ། དྲན་རྒྱུ་ཕེ། ང་རྟག་པར་འགྲོ་ད་གུང་སེང་རྫོགས་ནས་ཡར་ག་དུས་འགྲོ་གི་ཡོད་ན་ར། ལྷ་མོ་སྒང་མཇལ་ཁ་འགྲོ་གི་ཡོད་ར། དངོས་གནས་བྱས་ན་ད། བསམ་བློ་ཡག་པོ་བཏང་ན་མ་རབས་ར་ཡ། དངོས་གནས་བྱས་ན་ཡར་འགྲོ་དུས་ཨ་རྐྱེན་བར་ཆད་མ་ཡོང་བ་ཤོག་ལབ་ནས་མཇལ་ཁ་འགྲོ་ར། མར་སླེབས་ན་བདེ་བོ་ཐང་པོ་བྱས་ནས་འབྱོར་ཤོག་དཔལ་ལྡན་ལྷ་མོ་ལ་ཐུགས་རྗེ་ཆེ་ལབ་ནས་གཅིག་འགྲོ་དགོས་ར་ཡ། ད་དེ་ནས་འགྲོ་ཡ་ད་དྲན་གྱི་མི་འདུག་ར། ཡིན་ན་ད་ཡར་ལོག་འགྲོ་དུས་ད་ང་རྟག་པར་དངོས་གནས་ཁོ་ར་ད་ཡང་མགོན་ཁང་མཇལ་ཁ་འགྲོ་གི་ཡོད་ར། དཔལ་ལྡན་ལྷ་མོ་གསོལ་བ་བཏབ་ནས་གཅིག་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ནས་ད་ང་རང་དུས་ཕྱིན་བདེ་བོ་ཐང་པོ་ཅིག་དང་ཨ་འདྲ་ཅིག་འགྲོ་ཡ་ར་བ་ཤོག་ལབ་ནས་ད་སྨོན་ལམ་རྒྱག་ག་འགྲོ་གི་ཡོད་ཡ། དེ་ཡིན་ད་སང་ཉིན་འདྲེ་རང་མཉམ་དུ་འགྲོ་ཡ་ར་འདྲེ། ཞོགས་ཀས་ཆུ་ཚོད་7པ་ལངས་ནས་ཆུ་ཚོད་7པ་ལ་འགྲོ། ར། མ་ལས་པེ་ཀིང་ང་ཅ་ལག་དེ་མང་པོ་ཁྱེར་མེད། རྔན་པ་འགྲོ་འདྲེ་རང་དེ་རིང་ཅ་ལག་ཉོ་རེ་འདྲེ་རྔན་པ་འགྲོ། ང་རྔན་པ་ཁྱེར་དགའ་བོ་དགོས་ར་མེད་འདུག་འོན་ཏེ་རྔན་པ་འགྲོ་ག་གེ་ཁྱེར་མེད་ད་ལོ། ངའི་རོགས་པ་ཚོ་བི་ཌིའོ་ལྟ་གི་ར། རྔན་པ་ག་རེ་ཁྱེར་ནས་མ་ལབ་མ་འདུག་རྔན་པ་ག་ཁྱེར་གྱི་མེད་ད་ལན་ཡིན་འདུག་སྟོང་པ་སྟོང་རྐྱང་ཁ་ལི་ཧ་ཨ་ཡ་ཁ་ལི་ཧ་དེ་གི། ཁོ་ཚོ་ཚོ་ཅི་ལྟར་ཡིན་ནི་རེད་དོ། རྔན་པ་ཁྱེར་དགའ་བོ་དགོས་ར་མེད་ན། ཁྱེར་འགྲོ་དགའ་བོ་མེད་ན་ཡ། འདྲེ་གི་ད་ནི་ཤ་སི་བན་བཟོས་ཡོད། ཤ་སི་བན་བཟོས་མ་དགོས་ལ་ང་ཁྱེར་དགོས་ར་མེད་ལན་འདུག་ཅི་གང་ལ་ཤ་སེ་ཤ་ལེ་བོར་མ་སོ་རེད། ཏག་ཏག་ཧ། ཨ་ནི་ད་འདིར་ཤ་ཙམ་ཤ་ཡ། ཡ་ཡ། ཨ་ནི་ད་རེས་འདི་ལ་ཨ་ནི་ད་ག་རང་ལ་ཨ་ནི་ཙམ་ཤ་ཡིན། ཨ་ནི་ཚང་མ་ཨ་ནི་ང་རང་གཉིས་ལ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས་ལབ་ར། ཨ་ནི་ད་དུང་འདི་ལ་གོང་ས་མཆོག་དགུང་ལོ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་བཀྲ་ཤིས་སྨོན་ལམ་དང་འབྲེལ་ངས་བསྐྱར་དུ་ཡང་དུ་སིང་མགྱོགས་པོ་མགྱོགས་པོ་ཐུབ་ཡས། ཐུབ་ཡས་ཀྱི་ཨ་ནི་སྨོན་ལམ་རྒྱག་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ཚང་མ་ལ། Good night. ཨ་ནི་good night. ཚེ་རིང་། Bye bye. Love you all. ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི།